གསར་འགྱུར་གསན་གཟིགས་གནང་མཁན་རྣམ་པ་སྐུ་ཁམས་བཟང་། བོད་ཀྱི་བརྙན་འཕྲིན་གྱི་ཟླ་གཅིག་གི་གལ་ཆེའི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་འགོ་འཛུགས་ཀྱི་ཡིན། ཕྱི་ཟླ་3པའི་གལ་ཆེའི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་འདིའི་ནང་། རྒྱ་བོད་ཧོར་གསུམ་དུ་སངས་རྒྱས་ཀྱི་བསྟན་པ་ཉམས་པ་སོར་ཆུད་དང་མི་ཉམས་གོང་འཕེལ་ཡོང་རྒྱུར་འབད་འབུངས་དགོས་པའི་བཀའ་སློབ་ཕེབས་པའི་སྐོར་དང་། སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་བདེ་མཆོག་ནག་པོ་བའི་བཀའ་དབང་བཀའ་དྲིན་སྩལ་བའི་སྐོར། སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་བརྟན་བཞུགས་བསྟར་འབུལ་ཞུ་བའི་སྐོར། དཔལ་ལྡན་སྲིད་སྐྱོང་མཆོག་གིས་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་མཇལ་ཁ་ཞུ་བའི་སྐོར། སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་ལྔ་པ་མཇུག་སྒྲིལ་བའི་སྐོར། ཨ་རིའི་གྲོས་ཚོགས་ཀྱི་རྒྱ་ནག་ལས་དོན་ཚོགས་ཆུང་ནས་བོད་དོན་ཉམས་ཞིབ་གནང་བའི་ལས་རིམ་ཐོག་དཔལ་ལྡན་སྲིད་སྐྱོང་མཆོག་ལྷན་ཞུགས་གནང་བའི་སྐོར། དཔལ་ལྡན་ཕྱི་དྲིལ་བཀའ་བློན་མཆོག་ཐའེ་ཝན་དུ་གཞུང་འབྲེལ་འཚམས་གཟིགས་གནང་བའི་སྐོར། བཞུགས་སྒར་དུ་ཡོ་རོབ་དང་། མེག་སི་ཁོ། ལི་ཐུ་ཨ་ནི་ཡ། ཐའེ་ཝན་བཅས་ཀྱི་གྲོས་ཚོགས་འཐུས་མི་གྲངས་30ལྷག་ལྷན་ཞུགས་ཐོག་གསུམ་བཅུའི་དུས་དྲན་སྲུང་བརྩི་ཞུ་བའི་སྐོར། ཨི་ཊ་ལིའི་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པ་གསར་འཛུགས་གནང་བའི་སྐོར། མཉམ་འབྲེལ་རྒྱལ་ཚོགས་སུ་རྒྱ་ནག་གཞུང་གིས་བོད་ནང་འགྲོ་བ་མིའི་ཐོབ་ཐང་རྡོག་རོལ་ཇེ་ཆེར་གཏོང་བཞིན་པའི་ཐད་གླེང་སློང་ཤུགས་ཆེ་གནང་བའི་སྐོར། མཉམ་འབྲེལ་རྒྱལ་ཚོགས་སུ་བོད་མིའི་སྐུ་ཚབ་ནས་བོད་དོན་ཐད་གསུང་བཤད་གནང་བཞིན་པའི་སྐབས། རྒྱ་ནག་གི་སྐུ་ཚབ་ནས་འགོག་རྐྱེན་བཟོས་པའི་སྐོར་བཅས་སྙན་སྒྲོན་ཞུ་གི་ཡིན། གསར་འགྱུར་སྙན་སྒྲོན་ཞུ་མཁན་ང་ཆོས་རྒྱལ་སྐྱབས་ཡིན། ནང་དོན་རྒྱས་པ་གཤམ་ལ་གཟིགས་རོགས་གནང་། ཕྱི་ཟླ་3པའི་ཚེས་7དང་བོད་ཚེས་15ཆོ་འཕྲུལ་དུས་ཆེན་ཉིན་སྔར་སྲོལ་ལྟར་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་བཞུགས་སྒར་རྡ་ས་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་དད་ལྡན་སེར་སྐྱ་སྟོང་ཕྲག་མང་བོར་སྐྱེས་རབས་དང་སེམས་བསྐྱེད་ཀྱི་ཆོས་འབྲེལ་བཀའ་དྲིན་སྩལ་བ་མ་ཟད། སྐབས་དེར་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་བོད་ཧོར་གསུམ་ནང་སླར་ཡང་སངས་རྒྱས་ཀྱི་བསྟན་པ་ཉམས་པ་སོར་ཆུད་དང་མི་ཉམས་གོང་འཕེལ་ཡོང་རེ་ཡོད་པའི་བཀའ་སློབ་ཕེབས་ཡོད་པ་རེད། དེ་ཡང་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་འདས་པའི་ལོ་རྒྱུས་ནང་། རྒྱ་བོད་ཧོར་གསུམ་ནི་སྔར་སངས་རྒྱས་ཀྱི་བསྟན་པ་དར་ནས་བར་སྐབས་དར་རྒུད་སྣ་ཚོགས་བྱུང་བ་མ་གཏོགས་བསྟན་པ་ཆེས་ཆེར་དར་ཡོད་པ་དང་། ལྷག་དོན་དུ་རྒྱ་ནག་ནང་འགྱུར་བ་འགྲོ་བཞིན་ཡོད་པ་ལྟར། རྒྱ་ནག་གི་བོད་དོན་སྲིད་བྱུས་ལ་འགྱུར་བ་འགྲོ་བའི་རྣམ་པ་གསལ་བོ་འདུག་ཅེས་དང་། མི་རིང་བར་རྒྱ་བོད་ཧོར་གསུམ་ལ་སླར་ཡང་རྒྱལ་བའི་བསྟན་པ་ཉམས་པ་སོར་ཆུད་དང་མི་ཉམས་གོང་འཕེལ་ཡག་པོ་ཡོང་ཐུབ་པར་མགོན་པོ་གང་ཉིད་མཆོག་ལ་ཡིད་ཆེས་ཡོད་ལ། ཚང་མས་དེ་དོན་འབད་འབུངས་བྱེད་དགོས་པའི་བཀའ་སློབ་སྩལ་ཡོད་པ་རེད། ཨེ་ནི་ཅིག་གི་བརྟག་དཔྱད་རུ་རིམ་པ་བྱས་ཡོང་དུས་གང་ལྟར་རྒྱ་ནག་གི་འགྱུར་བ་འགྲོ་བསྡད་ཡོད་རེད་ལ། ད་རྒྱ་ནག་གི་བོད་དོན་གྱི་སྲིད་བྱུས་ཐོག་ལ་ཅིག་གི་འགྱུར་བ་འགྲོ་ཡག་གི་ད་བཟོ་ལྟ་གསལ་པོ་ཞེ་དྲག་རེད། ས་དེ་འདྲ་ཡིན་དུས་ད། ངས་ཨ་ད་དེ་དུས་ད་ལྟ་བར་དུ་རྗེ་རིན་པོ་ཆེ་ཆོས་རྗེ་བློ་བཟང་གྲགས་པ་ཕ་ཡུལ་གཅིག་པ་ཡིན་ལ་ཅིག་ཧུར་ཐག་པ་ཐག་བྱས་བྱས་འདུག་སེ་ཡིན། ད་རིང་པོར་མི་ཐོགས་པར་རྒྱ་ཧོར་བོད་གསུམ་ལ་ཅིག་དངོས་གནས་དྲང་གནས་ཀྱི་ཡོངས་སུ་རྫོགས་པའི་རྒྱལ་བའི་བསྟན་པ། འོ་ད་འདི་ཡ་ཅིག་ཉམས་པ་སོར་ཆུད་མི་ཉམས་གོང་འཕེལ་ཡག་པོ་ཅིག་ཡོང་ཐུབ་ཡ་ཕལ་ཆེར་ཡིད་ཆེས་ཡོད། ཕྱི་ཟླ་3པའི་ཚེས་8ནས་9བར་ཉིན་གྲངས་གཉིས་ཀྱི་རིང་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་བཞུགས་སྒར་རྡ་ས་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་སོག་པོའི་རྒྱལ་ས་ཨུ་ལན་བཱ་ཐར་དུ་ཆགས་པའི་དགའ་ལྡན་ཐེག་ཆེན་གླིང་དགོན་པ་ནས་གསོལ་འདེབས་ཞུས་པ་བཞིན་བདེ་མཆོག་ནག་པོ་བའི་བཀའ་དབང་བཀའ་དྲིན་སྩལ་ཡོད་པ་རེད། སྐབས་དེར་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་སོག་པོའི་དད་ལྡན་ཆོས་ཞུ་བ་རྣམས་ལ་དད་པ་གཙོ་བོ་མ་ཡིན་པར་གཞུང་ཆེན་ཁག་ལ་སློབ་གཉེར་གནང་དགོས་པའི་བཀའ་སློབ་ཕེབས་ཡོད་པ་རེད། བྱས་ཙང་ང་རང་ཚོ་ཚང་མ་ལོ་ག་ཚོད་ཐུབ་ཐུབ་ཀྱིས་ཨ་ནི་དད་པ་གཅིག་པོ་ལ་ཆ་མ་བཞག་པ་བྱས། སློབ་གཉེར་བརྒྱབ་ནས་གཞུང་འདི་ཚོའི་གྲས་བལྟས། ད་དེང་སང་འདི་དབྱིན་ཇིའི་སྐད་དང་ཅིག་རྒྱ་སྐད་དང་དེ་འདྲ་གི་ནང་ལོགས་ལ་དཔེ་ཆ་འདི་ཚོའི་གྲས་ཡོང་གི་ཡོད་རེད། བྱས་ཙང་ཁྱེད་རང་ཚོས་ག་ཚོད་ཐུབ་ཐུབ་ཀྱིས་དཔེ་ཆ་བལྟས། ཨེ་ནི་འགྲེལ་བཤད་རྒྱག་མཁན། དགེ་བཤེས་དེ་འདྲ་དང་དཔེ་ཆ་དེ་འདྲ་མཉམ་དུ་ལ་ཨེ་ནི་གོ་བསྡུར་བྱས། བྱས་དེ་གལ་ཆེན་པོ་ཞེ་དྲག་རེད། ཕྱི་ཟླ་3པའི་ཚེས་15རེས་གཟའ་ལྷག་པར་བཞུགས་སྒར་རྡ་ས་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་བོད་མིའི་སྒྲིག་འཛུགས་ངོས་ནས་བོད་གཞིས་བྱེས་གཞུང་མང་ལྷ་མི་ཡོངས་ཀྱི་ཚབ་ཞུས་ཏེ་ གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་སྐུ་ཕྱྭར་སྐུ་འགེགས་ཕྲ་མོ་ཙམ་ཡང་མི་བྱེད་པར། སྐུ་ཚེ་ཞབས་པད་བརྟན་ཅིང་ཐུགས་ཀྱི་བཞེད་དགོངས་མཐའ་དག་ལྷུན་གྱིས་འགྲུབ་པའི་ཆེད། ཚེ་དཔག་མེད་དྭངས་མ་བཅུད་འདྲེན་གྱི་ཆོ་གའི་སྒོ་ནས་བརྟན་བཞུགས་བསྟར་འབུལ་ཞུས་ཡོད་པ་རེད། སྐབས་དེར་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་གང་ཉིད་ནས་ད་བར་བོད་བསྟན་སྲིད་ཀྱི་དོན་དུ་ཞབས་འདེགས་གང་ཐུབ་སྒྲུབ་གནང་མཛད་ཡོད་པ་བཞིན། མུ་མཐུད་སྤྱིར་སངས་རྒྱས་ཀྱི་བསྟན་པ་དང་ཡང་སྒོས་བོད་ཀྱི་བསྟན་འགྲོའི་དོན་དུ་ད་དུང་ལོ་ངོ་བཅུ་ཕྲག་ཁ་ཤས་ཤིག་སྐུ་འཚོ་བཞུགས་མཛད་རྒྱུ་ཡིན་པའི་བཀའ་བཟང་ཕེབས་ཡོད་པ་རེད། བོད་རྒྱ་ཆེ་མི་མང་གི་ད་བོད་ཀྱི་ཚབ་བྱེད་མཁན་གྱི་མི་མང་ཚོ་རེད། ད་ག་ནང་བཞིན་གྱི་གནས་ཆུང་ཆོས་སྐྱོང་གིས་མཚོན་པའི་ཨ་ནི་མཁའ་འགྲོ་ཚོས་མཚོན་པའི་ཅིག་ཨ་ནི་གཟུགས་ཅན་གཟུགས་མེད་ཀྱི་ལྷ་འདྲེ་ལྷ་ཚོས་ཅིག་རེ་འདུན་ཆེན་པོ་བྱེད་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ངའི་གཟུགས་པོ་བདེ་ཐག་ཆོད་ཡོད། ཨ་ནི་ད་དུང་མུ་མཐུད་ནས་ད་ཅིག་སྤྱིར་སངས་རྒྱས་ཀྱི་བསྟན་པ། ཡང་སྒོས་བོད་གངས་ཅན་གྱི་ལྗོངས་ཀྱི་ཆོས་དང་རིག་གཞུང་། ཨ་ནི་ཧི་མ་ལ་ཡའི་རི་རྒྱུད་ཀྱི་ས་ཁུལ་གྱི་མི་མང་དེ་ཡིན་དུས་ང་ཡང་བོད་ཀྱི་ཆོས་དང་རིག་གཞུང་གི་ཐོག་ནས་དཔེ་དད་པ་རྩེ་གཅིག་ཡོད་རེད། ཅིག་དེ་ཡིན་དུས་རེ་འདོད་སྐོང་ཐུབ་ཡག་ཅིག་གི་ཨ་ནི་གང་ལྟར་ཨ་ནི་སྐྱེས་པའི་དགོས་དོན་རུ་ཁོ་གཞན་ལ་ཕན་པ་སྒྲུབ་ཡག་རེད། ཨ་ནི་ད་ལྟའི་ངའི་ལུས་རྟེན་འདིའི་ཐོག་ནས་མི་ལ་ཕན་པ་ཏན་ཏན་སྒྲུབ་ཐུབ་ཀྱི་འདུག་དེ་འདྲ་ཡིན་དུས་ཙང་ནས་ཕན་པ་སྒྲུབ་ཐུབ་ངེས་ཀྱི་ལུས་རྟེན་འདི་རིང་པོར་འཚོ་ཐུབ་ཡག་ཅིག་གི་ང་རས་སྨོན་ལམ་རྒྱག་གི་ཡིན། འཕེན་པ་བཏང་གི་ཡིན། ཁྱེད་རང་ཚོ་ཚང་མ་ལོག་གི་ཐུགས་སྨོན་གནང་བྱས་དེ་རིང་དེ་བརྟན་བཞུགས་གནང་འདུག་སུ་རེད། ཐུགས་རྗེ་ཆེ་ཞེས་ཞུ་གི་ཡིན། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་ཕྱི་ཟླ་3པའི་ཚེས་6ཉིན་བཞུགས་སྒར་རྒྱལ་བའི་ཕོ་བྲང་དུ། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་མཇལ་ཁ་ཞུས་ཡོད་པ་རེད། དཔལ་ལྡན་སྲིད་སྐྱོང་མཆོག་གིས་གཟིམ་ཆུང་མཇལ་ཁའི་སྐབས་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་བཀའ་ཤག་གི་ལས་བསྡོམས་གཙོ་བོར་བྱས་པའི་ཉེ་ཆར་དཔལ་ལྡན་སྲིད་སྐྱོང་མཆོག་དབྱིན་ཡུལ་དང་ཨ་རི། ཁེ་ན་ཌ་བཅས་སུ་གཞུང་འབྲེལ་འཚམས་གཟིགས་བྱས་པའི་སྐོར་སྙན་སེང་ཞུས་ཡོད་པ་གསུངས་སོང་། གཙོ་བོ་དེ་རྒྱུན་ལྡན་ནས་ཁྱེད་ཚོ་མཁྱེན་གྱི་ཡོད་རེད་པ། ང་ཚོ་ཕྱི་རྒྱལ་དང་འདི་བ་ཕྱོགས་བསྐྱོད་ཕྱིན་པའི་སྐབས་ལ་ཡ་ཨ་ནི་དེའི་གི་ལས་བསྡོམས་སྙན་སེང་ཞུ་ཡ་ཞུ་ཡ་རེད། གཙོ་བོ་དེ་ད་རེས་ལས་བསྡོམས་སྙན་སེང་ཞུ་ཡ་དང་ཨ་ནི་ཉེ་བའི་ཆར་གནས་ཚུལ་གང་བྱུང་བཞག་པ་དེ་གའི་སྐོར་ལ་སྙན་སེང་དང་སྙན་སེང་སྒྲོན་པའི་ཐོག་ནས་ཨ་ནི་བཀའ་སློབ་ལམ་སྟོན་ཞུ་དགོས་ཡ་དེ་ཞུ་ཡ་རེད། ཕྱི་ཟླ་3པའི་ཚེས་25ཉིན་སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་ལྔ་པ་མཇུག་བསྒྲིལ་ཡོད་པ་རེད། སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་ལྔ་པ་གྲོལ་བའི་གསལ་བསྒྲགས་ཞུ་ཡ་ཡིན། གཞི་རྩའི་ཕྱི་ཟླ་3པའི་ཚེས་15ནས་25བར་ལས་ཉིན་གྲངས་10འི་རིང་བསྐྱངས་པའི་གྲོས་ཚོགས་ཚོགས་དུས་ལྔ་པའི་ཐོག་འཛིན་སྐྱོང་བཀའ་ཤག་ནས་བོད་མིའི་སྒྲིག་འཛུགས་ཀྱི་ལས་ཁུངས་མ་ལག་དང་བཅས་པའི་སྔོན་རྩིས་འཆར་འབུལ་ཐོག་སྤྱི་འཐུས་རྣམ་པས་བགྲོ་གླེང་གནང་སྟེ། རྩིས་ལོ་2023ནས་24ལོའི་བོད་མིའི་སྒྲིག་འཛུགས་ལས་ཁུངས་མ་ལག་དང་བཅས་པའི་དགོས་དངུལ་སྔོན་རྩིས་བཀའ་འཁྲོལ་ཧིན་སྒོར་ས་ཡ་3034་ལྷག་གཏན་འབེབས་གནང་ཡོད་པ་རེད། གཞན་ཡང་གྲོས་ཚོགས་སུ་གཞུང་འབྲེལ་མྱ་ངན་གུས་འདུད་རྗེས་དྲན་གྱི་གྲོས་ཆོད་དང་། བོད་ནང་གི་ཛ་དྲག་གནས་སྟངས་ལ་གཞུང་འབྲེལ་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད། ཨ་རིའི་གྲོས་ཚོགས་འོག་མའི་ཚོགས་གཙོ་ཟུར་པ་ལྕམ་སྐུ་ནན་སི་ཕེ་ལོ་སི་མཆོག་ལ་གཞུང་འབྲེལ་ཐུགས་རྗེ་ཆེའི་གྲོས་ཆོད། གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་དེ་ཉིད་རང་སྐྱོང་ལྡན་པའི་ཁེ་གཉེར་ཁང་མིང་དོན་མཚུངས་པ་ཞིག་ཏུ་བསྒྱུར་རྒྱུའི་མཇུག་སྐྱོང་ལས་དོན་བྱེད་སྒོ་རྣམས་མྱུར་དུ་ལག་བསྟར་དགོས་རྒྱུ་སོགས་ཀྱི་གྲོས་ཆོད། རྒྱ་བལ་འབྲུག་གསུམ་དང་ཕྱི་རྒྱལ་ཡུལ་གྲུ་ཁག་ནང་གནས་འཁོད་བོད་རིགས་ཞལ་ངར་ལོ་མང་འབུར་ཆད་སོང་བ་དང་། གསར་བཟོ་མ་ཐུབ་པ་རྣམས་ལ་བོད་ཀྱི་ཡུལ་མིའི་ལས་འགན་ལེན་ཐུབ་པའི་གོ་སྐབས་སྤྲོད་ཆེད། རྩིས་ལོ་2022ནས་23བར་གྱི་ཞལ་ངར་འབུར་ཆད་ཇི་ཡོད་ཀྱི་བརྒྱ་ཆ་90ཆག་ཡང་དང་། འཕྲོས་བརྒྱ་ཆ་10དོ་བདག་ནས་འདེམས་འབུལ་ཡང་ན་ཆ་བགོས་ཀྱིས་ངེས་པར་དུ་འབུལ་རྒྱུ། དེ་ཡང་ཆག་ཡང་གི་གོ་སྐབས་འདི་ནི་ཕྱི་ལོ་2023ལོའི་ཕྱི་ཟླ་4པའི་ཚེས་1ནས་ཕྱི་ལོ་2024ལོའི་ཕྱི་ཟླ་3པའི་ཚེས་31བར་ལེན་ཐུབ་པ་དགོས་རྒྱུའི་གྲོས་ཆོད་བཅས་གྲོས་ཆོད་ཁག་ཅིག་གཏན་འབེབས་གནང་ཡོད་པ་རེད། གཞན་ཡང་གྲོས་ཚོགས་སུ་ཁྲིམས་བཟོའི་ལས་དོན་ཁག་ཅིག་གནང་ཡོད་པའི་ནང་། བཙན་བྱོལ་བོད་མིའི་དང་བླངས་དཔྱ་དངུལ་དང་བསྡུ་དངུལ་འབུལ་འབབ་དང་འབུལ་ཕྱོགས་ཐད་ལའང་བསྒྱུར་བཅོས་གཏན་འབེབས་གནང་ཡོད་པ་རེད། ཨ་རིའི་གྲོས་ཚོགས་ཀྱི་རྒྱ་ནག་ལས་དོན་ཚོགས་ཆུང་ནས་བོད་དོན་ཉམས་ཞིབ་གནང་བའི་ལས་རིམ་ཐོག་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་དྲ་ལམ་བརྒྱུད་ལྷན་ཞུགས་ཀྱིས་བོད་དོན་སྐོར་བདེན་དཔང་ངོ་སྤྲོད་གནང་ཡོད་པ་རེད། དེ་ཡང་ཕྱི་ཟླ་3པའི་ཚེས་28ཉིན་ ཨ་རིའི་གྲོས་ཚོགས་ཀྱི་རྒྱ་ནག་ལས་དོན་ཚོགས་ཆུང་ནས་རྒྱ་ནག་གཞུང་གིས་བོད་ནང་བོད་ཀྱི་རིག་གཞུང་རྩ་གཏོར་དང་མི་རིགས་སིམ་ཡལ་གྱི་སྲིད་བྱུས་ལག་བསྟར། བཙན་བྱོལ་ནང་གི་བོད་མི་ཚོར་འཇིགས་སྐུལ་གྱིས་གནོན་ཤུགས་སྤྲོད་བཞིན་པའི་གནད་དོན་ཐོག་ཉན་ཞིབ་གནང་ཡོད་པ་དང་། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་བོད་མིའི་སྒྲིག་འཛུགས་ངོས་ནས་གཉིས་སྨན་དབུ་མའི་ལམ་གྱི་སྲིད་བྱུས་གཞིར་བཞག་ཐོག་བོད་རྒྱ་གྲོས་མོལ་ལམ་ནས་བོད་རྒྱའི་དཀའ་རྙོག་སེལ་རྒྱུའི་ཆོད་སེམས་བརྟན་པོ་ཡོད་པ་དང་། འདས་པའི་ལོ་ཡུན་ནང་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་དང་རྒྱལ་སྤྱིའི་ཚོགས་སྡེ་ཁག་ནས་བཏོན་པའི་ཉམས་ཞིབ་སྙན་ཐོའི་ནང་རྒྱ་ནག་གཞུང་གིས་བོད་མིའི་ཆོས་དད་དང་རིག་གཞུང་། སྐད་ཡིག་བཅས་རྒྱ་ནག་ཅན་དུ་བསྒྱུར་བ་དང་། སིམ་ཡལ་གཏོང་བཞིན་པའི་སྲིད་བྱུས་ལག་བསྟར་བྱེད་བཞིན་ཡོད་པ་གསུངས་འདུག་གཞན་ཡང་དཔལ་ལྡན་སྲིད་སྐྱོང་མཆོག་གིས་ཨ་རིའི་གཞུང་མང་གཉིས་ནས་བོད་དོན་ཐོག་མུ་མཐུད་རྒྱབ་སྐྱོར་ཡོང་བ་དང་། བོད་རྒྱའི་དཀའ་རྙོག་སེལ་ཐབས་ཀྱི་རྒྱབ་སྐྱོར་ཁྲིམས་འཆར་དེ་བཞིན་ཁྲིམས་སུ་གཏན་འབེབས་ཡོང་བའི་རེ་སྐུལ་ཞུས་གནང་ཡོད་པ་རེད། ཉན་ཞིབ་ལས་རིམ་དེའི་ཐོག་ཨ་རིའི་གྲོས་ཚོགས་ཀྱི་རྒྱ་ནག་ལས་དོན་ཚོགས་ཆུང་གི་ཟུང་འབྲེལ་ཚོགས་གཙོ། གྲོས་ཚོགས་འོག་མའི་འཐུས་མི་སྐུ་ཞབས་ཁི་རི་སི་སི་མི་ཐི་མཆོག་དང་། གྲོས་ཚོགས་གོང་མའི་འཐུས་མི་སྐུ་ཞབས་ཇེཕ་མ་ཁི་ལི་མཆོག་གྲོས་ཚོགས་འཐུས་མི་ལྕམ་སྐུ་མ་ཤི་ལི་སི་ཊལ་མཆོག་གྲོས་ཚོགས་འཐུས་མི་སྐུ་ཞབས་ཛ་ཁི་རི་མ་ཁྲིན་ནན་མཆོག་ཨ་རིའི་བོད་དོན་དམིགས་བསལ་འབྲེལ་མཐུད་པ་ལྕམ་སྐུ་ཨ་ཛི་ར་ཛེ་ཡ་མཆོག་བཅས་ནས་ཉན་ཞིབ་འགོ་འཛུགས་དང་འབྲེལ། རྒྱ་ནག་གཞུང་གིས་བོད་ནང་བོད་མི་རིགས་རྩ་མེད་དང་ཁོར་ཡུག་རྩ་གཏོར་གཏོང་བའི་སྲིད་བྱུས་ཁག་ལ་སྐྱོན་བརྗོད་ཀྱི་གསུང་བཤད་གནང་ཡོད་པ་རེད། དེ་བཞིན་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འགན་འཛིན་ལྷན་ཚོགས་ཀྱི་ཚོགས་གཙོ་སྐུ་ཞབས་རི་ཆར་གེར་ལགས་དང་། བོད་དོན་ལས་འགུལ་བསྟི་གནས་ཁང་གི་ངེས་སྟོན་པ་བཀྲས་མཐོང་ལྷ་སྒྲོན་ལགས། ཉམས་ཞིབ་པ་བསྟན་འཛིན་རྡོ་རྗེ་ལགས་བཅས་ནས་ཀྱང་གསུང་བཤད་གནང་ཡོད་པ་རེད། བོད་དོན་ཉན་ཞིབ་ཀྱི་ལས་རིམ་དེ་གྲུབ་པའི་རྗེས་གྲོས་ཚོགས་ཀྱི་ཚོགས་ཁང་མདུན་དུ་ཨ་རིའི་གྲོས་ཚོགས་གོང་འོག་གཉིས་ཀྱི་སྲིད་དོན་ཚོགས་པ་ཟུང་འབྲེལ་ཐོག་ནས་བོད་རྒྱའི་དཀའ་རྙོག་སེལ་ཐབས་ཀྱི་ཁྲིམས་འཆར་སྐོར་ལ་གསར་འགོད་གསལ་བསྒྲགས་ཤིག་ཀྱང་སྤེལ་གནང་འདུག་ཐའེ་ཝན་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པས་མགྲོན་འབོད་གནང་དོན་བཞིན། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་ཕྱི་དྲིལ་བཀའ་བློན་ནོར་འཛིན་སྒྲོལ་མ་མཆོག་དང་། ཕྱི་དྲིལ་དྲུང་ཆེ་ཀརྨ་ཆོས་དབྱིངས་ལགས་རྣམ་གཉིས། ཕྱི་ཟླ་3པའི་ཚེས་27ནས་ཕྱི་ཟླ་4པའི་ཚེས་2བར་ཉིན་གྲངས་བདུན་གྱི་རིང་ཐའེ་ཝན་དུ་གཞུང་དོན་འཚམས་གཟིགས་གནང་ཡོད་པ་རེད། ཕྱི་དྲིལ་བཀའ་བློན་ནོར་འཛིན་སྒྲོལ་མ་མཆོག་ཐའེ་ཝན་དུ་གཞུང་འབྲེལ་འཚམས་གཟིགས་གནང་བ་ཆེས་ཐོག་མ་ཡིན་པ་དང་། བདུན་ཕྲག་གཅིག་གི་ནང་ཕྱི་དྲིལ་བཀའ་བློན་མཆོག་གིས་ཐའེ་ཝན་གྱི་ཕྱི་སྲིད་བློན་ཆེན་སྐུ་ཞབས་ཝུ་ཀྲོ་ཤིན་མཆོག་དང་། ཐའེ་ཝན་གྲོས་ཚོགས་ཀྱི་ཚོགས་གཙོ་སྐུ་ཞབས་ཡུག་ཤི་ཁུན་མཆོག་གིས་གཙོས་གྲོས་ཚོགས་ཀྱི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་སྐུ་ཞབས་ཧྥེ་རེ་ཌི་ལིམ་མཆོག་དང་། ཚོགས་གཞོན་ཧྲང་ཤན་ཧན་མཆོག་ཐའེ་ཝན་གྲོས་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ཚོགས་ཆུང་གི་ཚོགས་གཙོ་སྐུ་ཞབས་ཝང་ཏང་ཡུ་མཆོག་ཐའེ་ཝན་མང་གཙོ་ཐེབས་རྩའི་འགན་འཛིན་སྐུ་ཞབས་ཧོང་ལང་ཡུ་མཆོག་བཅས་མཇལ་འཕྲད་གནང་ཡོད་པ་རེད། གཞུང་འབྲེལ་གནད་ཡོད་མི་སྣ་སོ་སོར་མཇལ་འཕྲད་སྐབས་ཕྱི་དྲིལ་བཀའ་བློན་མཆོག་གིས་གཙོ་བོ་ད་ལྟའི་བོད་ནང་གི་ཛ་དྲག་གནས་སྟངས་དང་། ཐའེ་ཝན་གཉིས་ཐུན་མོང་ནས་རྒྱ་ནག་གཞུང་ལ་གདོང་ལེན་གནང་ཕྱོགས་སོགས་ཀྱི་སྐོར་བཀའ་བསྡུར་གནང་ཡོད་ལ། ཐའེ་ཝན་ནང་ཡོད་པའི་བོད་བརྒྱུད་ནང་བསྟན་ཆོས་ཚོགས་ཁག་གི་དགེ་འདུན་པ་དང་བོད་རིགས་སློབ་གཉེར་བ་རྣམས་ལ་མཐོང་མཆན་གྱི་དཀའ་ངལ་སེལ་བར་མཐུན་འགྱུར་ཡོང་བའི་ཞུ་སྐུལ་སོགས་གནང་ཡོད་པ་རེད། བཞུགས་སྒར་དུ་ཡོ་རོབ་དང་མེག་སི་ཁོ། ལི་ཐུ་ཨ་ནི་ཡ། ཐའེ་ཝན་བཅས་ཀྱི་གྲོས་ཚོགས་འཐུས་མི་གྲངས་30ལྷག་ལྷན་ཞུགས་ཐོག་བོད་མིའི་རང་དབང་སྒེར་ལངས་གསུམ་བཅུའི་དུས་དྲན་ཐེངས་64པ་སྲུང་བརྩི་ཞུས་ཡོད་པ་རེད། དེ་ཡང་བཞུགས་སྒར་རྡ་ས་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་བོད་མིའི་རང་དབང་སྒེར་ལངས་གསུམ་བཅུའི་དུས་དྲན་ཐེངས་64པ་དང་། རྒྱལ་སྤྱིའི་དཔའ་བོ་དཔའ་མོའི་ཉིན་མོའི་གཞུང་འབྲེལ་མཛད་སྒོའི་ཐོག་སྐུ་མགྲོན་གཙོ་བོ་ཡུ་རོབ་གྲོས་ཚོགས་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་སྐུ་ཞབས་མི་ཁོ་ལཱས་ཕེག་ས་མཆོག་དམིགས་བསལ་སྐུ་མགྲོན་དུ་མེག་སི་ཁོ་གྲོས་ཚོགས་འཐུས་མི་སྐུ་ཞབས་སལ་ཝ་དོར་ཁ་རོ་ཁར་བྷ་རེ་མཆོག་ལི་ཐུ་ཨ་ནི་གྲོས་ཚོགས་འཐུས་མི་སྐུ་ཞབས་ཨ་རུ་ནཱས་ཝ་ལེན་སི་ཀ་མཆོག་ཨ་རིར་རྟེན་གཞི་བྱས་པའི་རྒྱལ་ཡོངས་དམངས་གཙོ་ཐེབས་རྩའི་གཙོ་འཛིན་སྐུ་ཞབས་ཌ་མོན་ཝིལ་སོན་མཆོག་བོད་མིའི་སྒྲིག་འཛུགས་ཀྱི་མཛད་གཙོ་རྣམ་པ་དང་ལྷན་ཁང་ཁག་གི་དྲུང་ཆེ་རྣམ་པའི་དབུས་སྲི་ཞུའི་ལས་བྱེད་རྣམ་པ། གཞུང་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་སྐྱིད་སྡུག་ཁག་གི་འགན་འཛིན་དང་སེར་སྐྱ་མང་ཚོགས་བཅས་ལྷན་འཛོམས་ཐོག་བོད་མིའི་རང་དབང་སྒེར་ལངས་གསུམ་བཅུའི་དུས་དྲན་སྲུང་བརྩི་ཞུས་ཡོད་པ་རེད། མཛད་སྒོའི་ཐོག་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་བཀའ་ཤག་གི་གསུང་བཤད་ནང་དུ། བོད་མིའི་སྒྲིག་འཛུགས་ངོས་ནས་གཉིས་སྨན་དབུ་མའི་ལམ་གྱི་སྲིད་བྱུས་གཞིར་བཞག་ཐོག་རྒྱ་ནག་ལ་བོད་ཀྱི་མ་འོངས་གནས་བབ་སྐོར་གོ་བསྡུར་སྦྱང་བཤད་བརྒྱུད་གཉིས་མོས་ཀྱི་ཐབས་ལམ་ཞིག་རྙེད་པའི་རེ་བ་འཆང་གི་ཡོད་སྐོར་གསུངས་ཡོད་པ་དང་། དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གསུང་བཤད་ནང་དུའང་། བོད་དོན་གྱི་དཀའ་རྙོག་སེལ་ཐབས་སུ་གྲོས་མོལ་ཁོ་ནར་བརྟེན་རྒྱུ་ཡིན་པའི་བོད་མིའི་སྒྲིག་འཛུགས་ཀྱི་ཆོད་སེམས་ལ་འགྱུར་བ་གང་ཡང་མེད་པར་བརྟེན། རྒྱ་ནག་གཞུང་གི་དབང་འཛིན་པ་ཚོས་བོད་རྒྱ་འབྲེལ་མོལ་མྱུར་དུ་བསྐྱར་གསོ་དགོས་པའི་ནན་སྐུལ་ཞུས་ཡོད་པ་རེད། གཞུང་འབྲེལ་མཛད་སྒོའི་ཐོག་ཕེབས་པའི་སྐུ་མགྲོན་ཡུ་རོབ་གྲོས་ཚོགས་འཐུས་མིའི་སྐུ་ཚབ་ཚོགས་ཆུང་དང་། མེག་སི་ཁོ་གྲོས་ཚོགས་འཐུས་མིའི་སྐུ་ཚབ་ཚོགས་ཆུང་། ལི་ཐུ་ཨ་ནི་གྲོས་ཚོགས་འཐུས་མི་བཅས་ནས་གངས་སྐྱིད་སྲིད་སྐྱོང་ཚོགས་ཁང་དུ་བོད་དོན་རྒྱབ་སྐྱོར་གྱི་གསར་འགོད་ལྷན་ཚོགས་ཤིག་སྐོང་ཚོགས་གནང་ཡོད་པ་རེད། ཕྱི་ལོ་1959ལོའི་ཟླ་གསུམ་པའི་ཚེས་10ཉིན་གངས་ཅན་བོད་ཀྱི་རྒྱལ་ས་ལྷ་སར་ཆོལ་གསུམ་བོད་མི་སེར་སྐྱ་ཡོངས་ནས་མ་བགྲོས་བསམ་པ་གཅིག་མཐུན་གྱིས་རྒྱ་དམར་བཙན་འཛུལ་ལ་ངོ་རྒོལ་ཆེད་རང་དབང་སྒེར་ལངས་བྱས་པའི་དུས་དྲན་ཐེངས་64བ་དང་། རྒྱལ་གཅེས་དཔའ་བོ་དཔའ་མོའི་ཉིན་མོར་འཛམ་གླིང་རྒྱལ་ཁབ་གང་སར་གནས་སྡོད་བོད་མི་དང་བོད་དོན་རྒྱབ་སྐྱོར་རྣམས་ནས། དུས་དྲན་སྲུང་བརྩི་དང་སྦྲགས་རྒྱ་ནག་གཞུང་ལ་ཞི་བའི་ངོ་རྒོལ་གྱི་ལས་འགུལ་སྣ་མང་སྤེལ་ཡོད་པ་རེད། ཕྱི་ཟླ་གསུམ་པའི་ཚེས་9སྟེ་བོད་མིའི་རང་དབང་སྒེར་ལངས་གསུམ་བཅུའི་དུས་དྲན་གྱི་སྔ་ཉིན་དུ་ཨི་ཊ་ལིའི་གྲོས་ཚོགས་གོང་མའི་ཚོགས་ཁང་དུ་ཨི་ཊ་ལིའི་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པ་གསར་འཛུགས་གནང་ཡོད་པ་རེད། ཉིན་དེའི་གསར་འགོད་ལྷན་ཚོགས་ཐོག་སྐུ་མགྲོན་གཙོ་བོར་བོད་མི་མང་སྤྱི་འཐུས་ལྷན་ཚོགས་ཚོགས་གཞོན་སྒྲོལ་མ་ཚེ་རིང་མཆོག་དང་། སུད་སིའི་སྐུ་ཚབ་དོན་གཅོད་འཕྲིན་ལས་ཆོས་སྐྱིད་ལགས། ཡོ་རོབ་སྤྱི་འཐུས་ཐུབ་བསྟན་རྒྱ་མཚོ་ལགས་བཅས་ལྷན་ཞུགས་གནང་འདུག་ཨི་ཊ་ལིའི་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པ་འདི་ནི་ཨི་ཊ་ལིའི་གྲོས་ཚོགས་གོང་མའི་འཐུས་མི་ཌི་པྲི་མོ་ཨན་ཌི་ར་མཆོག་གིས་གཙོས། གྲོས་ཚོགས་གོང་མའི་འཐུས་མི་ཀྲ་ཛི་ཌི་སན་ཌ་ཨ་ག་ད་ཇུ་ལི་ཡོ་མཆོག་གྲོས་ཚོགས་འོག་མའི་འཐུས་མི་མར་ལ་ཝ་སི་ཨི་ལི་ཡ་ན་མཆོག་གྲོས་ཚོགས་གོང་མའི་འཐུས་མི་ཌོ་མེ་ནི་ཁ་སི་པེ་ནེ་ལི་མཆོག་ཨི་ཊ་ལིའི་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་འབྲེལ་མཐུད་འགན་འཛིན་ཟུར་པ་སྐུ་ཞབས་ལུ་སི་ཡ་ནོ་ནོ་བི་ལི་མཆོག་བཅས་ཀྱིས་ཐུན་མོང་གི་ནུས་པར་བརྟེན་ནས་གསར་འཛུགས་ཐུབ་པ་ཞིག་རེད་འདུག་ཨི་ཊ་ལིའི་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པ་འདིས་ཨི་ཊ་ལིའི་གྲོས་ཚོགས་སུ་བོད་ནང་གི་གནས་སྟངས་ངོ་སྤྲོད་དང་། བོད་དོན་དང་འབྲེལ་བའི་གལ་ཆེའི་གྲོས་ཆོད་རིགས་གཏན་འབེབས་ཡོང་ཐབས་གནང་རྒྱུ་ཡིན་པ་རེད་འདུག་མཉམ་འབྲེལ་རྒྱལ་ཚོགས་སུ་རྒྱ་ནག་གཞུང་གིས་བོད་ནང་གི་འགྲོ་བ་མིའི་ཐོབ་ཐང་རྡོག་རོལ་ཇེ་ཆེར་གཏོང་བཞིན་པའི་སྐོར་གླེང་སློང་ཤུགས་ཆེན་གནང་ཡོད་པ་རེད། དེ་ཡང་སུད་སི་གྲོང་ཁྱེར་ཇི་ནེ་ཝའི་ནང་དུ་འཚོགས་པའི་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཐེངས་52པའི་ཐོག་མཉམ་འབྲེལ་རྒྱལ་ཚོགས་ཀྱི་ཚོགས་མི་རྒྱལ་ཁབ་ཨ་རི་དང་། ཡུ་རོབ་མཐུན་ཚོགས། ཉི་ཧོང་། ཨོ་སི་ཁྲི་ལི་ཡ། ཨོ་སི་ཁྲི་རི་ཡ། སྦེལ་ཇམ། ཅེཀ་སྤྱི་མཐུན་རྒྱལ་ཁབ། ཌེན་མཱག་ཧྥིན་ལན། འཇར་མན། ཨའི་སི་ལན། ལི་ཐུ་ཨ་ནི་ཡ། ནོར་ཝེ། སུད་སི། སུའེ་ཏན། དབྱིན་ཡུལ་བཅས་ནས་རྒྱ་ནག་གཞུང་གིས་བོད་ཚུད་པའི་རྒྱ་ནག་གི་དབང་སྒྱུར་འོག་ཡོད་པའི་ས་ཁུལ་ཁག་ལ་འཆར་གཞི་དང་ལྡན་པའི་སྒོ་ནས་འགྲོ་བ་མིའི་ཐོབ་ཐང་རྩིས་མེད་རྡོག་རོལ་བཏང་དང་གཏོང་བཞིན་པའི་གནད་དོན་ལ་ཐུགས་འཚབ་ཆེན་པོས་གླེང་སློང་ཤུགས་ཆེན་གནང་འདུག་ལ། རྒྱ་ནག་གཞུང་ནས་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་ཁྲིམས་སྒྲིག་ལ་བརྩི་སྲུང་ཞུ་དགོས་པའི་ནན་སྐུལ་ཡང་ཞུས་འདུག་དེ་ཡང་ཚོགས་འདུའི་ཐོག་གོང་ཞུས་མཉམ་འབྲེལ་རྒྱལ་ཚོགས་ཀྱི་ཚོགས་མི་རྒྱལ་ཁབ་ཁག་གི་སྐུ་ཚབ་རྣམས་ནས་རྒྱ་ནག་གཞུང་གིས་བོད་ནང་བཙན་དབང་གིས་བོད་ཕྲུག་ས་ཡ་1ལྷག་སྲིད་གཞུང་གིས་ཆེད་འཛུགས་བྱས་པའི་གཏན་འཇགས་སློབ་གྲྭ་ཁག་ཏུ་སློབ་འཇུག་བྱེད་བཞིན། བོད་མི་རིགས་ཀྱི་ངོ་བོ་རྩ་བརླག་གཏོང་ཐབས་ཀྱི་སྲིད་བྱུས་འཛིན་བཞིན་ཡོད་པ་སོགས་ཀྱི་སྐོར་གླེང་སློང་གནང་འདུག་པ་མ་ཟད། རྒྱ་ནག་གཞུང་གིས་ཉེས་མེད་ཉེས་འགེལ་གྱིས་བཙོན་འཇུག་བྱས་པའི་བོད་མི་གཙོ་བོར་གྱུར་བའི་འགྲོ་བ་མིའི་ཐོབ་ཐང་ལས་འགུལ་བ་རྣམས་གློད་གྲོལ་དགོས་པའི་རེ་སྐུལ་ཞུས་འདུག་ཕྱི་ཟླ་གསུམ་པའི་ནང་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཐེངས་52པའི་ཐོག་བོད་མིའི་སྒྲིག་འཛུགས་ཀྱི་སུད་སིའི་སྐུ་ཚབ་དོན་གཅོད་འཕྲིན་ལས་ཆོས་སྐྱིད་ལགས་ཀྱིས་བོད་དོན་གསུང་བཤད་གནང་བཞིན་པའི་སྐབས། རྒྱ་ནག་གི་སྐུ་ཚབ་ནས་གཏམ་བཤད་ལ་འགོག་རྐྱེན་ཐེངས་མང་བཟོས་ཡོད་པ་རེད། ལྷན་ཚོགས་ཐོག་སུད་སིའི་སྐུ་ཚབ་དོན་གཅོད་འཕྲིན་ལས་ཆོས་སྐྱིད་ལགས་ཀྱིས། འཇིག་ཉེན་ཡོད་པའི་མི་རིགས་སྲུང་སྐྱོབ་ཚོགས་པའི་ཚབ་ཞུས་ཏེ། མཉམ་འབྲེལ་རྒྱལ་ཚོགས་ཀྱི་དམིགས་བསལ་ཆེད་མཁས་པས་ཉེ་དུས་བོད་ནང་གི་འབྲོག་པའི་གནས་སྟངས་དང་འབྲེལ་བའི་སྙན་ཐོ་འདོན་སྤེལ་གནང་བར་ཐུགས་རྗེ་ཆེ་ཞུ་བའི་གཏམ་བཤད་གནང་ཡོད་པ་རེད། སྐུ་ཚབ་དོན་གཅོད་ཀྱིས་གཏམ་བཤད་གནང་བཞིན་པའི་སྐབས། རྒྱ་ནག་གཞུང་གི་སྐུ་ཚབ་ནས་ཁོང་ནི་ཁ་བྲལ་རིང་ལུགས་ཀྱི་ལས་འགུལ་བ་རེད་ཅེས་བཤད་དེ། མཉམ་འབྲེལ་རྒྱལ་ཚོགས་ཀྱི་ལྷན་ཚོགས་ཐོག་གཏམ་བཤད་གནང་རྒྱུའི་གོ་སྐབས་གནང་བར། རྒྱལ་ཚོགས་ཀྱི་སྒྲིག་ཁྲིམས་དང་འགལ་ཡོད་ཚུལ་བཤད་དེ། གཏམ་བཤད་འཕྲལ་དུ་མཚམས་འཇོག་དགོས་པ་ལྷན་ཚོགས་ཀྱི་ཚོགས་གཞོན་ལ་ཞུ་སྐུལ་ཐེངས་མང་བྱས་འདུག་འོན་ཀྱང་ལྷན་ཚོགས་སུ་ངོ་བཅར་ཡོད་པའི་ཨ་རིའི་སྐུ་ཚབ་ནས་སྐུ་ཚབ་དོན་གཅོད་ཀྱི་གཏམ་བཤད་ཀྱི་ནང་དོན་ཆ་ཚང་གསན་ཞིབ་མ་བྱས་པར་གཏམ་བཤད་ལ་འགོག་རྐྱེན་བཟོས་པ་ནི། ཚུལ་མིན་གྱི་བྱ་སྤྱོད་ཅིག་ཡིན་པ་གསུངས་ཤིང་། མུ་མཐུད་གཏམ་བཤད་གནང་འཇུག་དགོས་པ་གསུངས་ཡོད་ལ། ལྷན་ཚོགས་ཀྱི་ཚོགས་གཞོན་མཆོག་ནས་ཀྱང་སྐུ་ཚབ་དོན་གཅོད་ཀྱི་གཏམ་བཤད་དེ་རྒྱལ་ཚོགས་ཀྱི་ཁྲིམས་སྒྲིག་གང་ལ་ཡང་འགལ་མེད་པ་གསུངས་ཡོད་པ་རེད། སྐུ་ཚབ་དོན་གཅོད་འཕྲིན་ལས་ཆོས་སྐྱིད་ལགས་ཀྱིས་ད་རེས་ལྷན་ཚོགས་སུ། རྒྱ་ནག་གཞུང་གིས་བོད་ནང་གི་བོད་མིའི་འབྲོག་ས་བཙན་འཕྲོག་བྱས་ཏེ། སློབ་ཕྲུག་རྣམས་སྲིད་གཞུང་གིས་ཆེད་འཛུགས་བྱས་པའི་མི་སེར་སྤེལ་ཡུལ་གྱི་གཏན་འཇགས་སློབ་གྲྭ་ཁག་གི་ནང་སློབ་འཇུག་བྱེད་བཞིན་པ། བོད་མིའི་གཞི་རྩའི་རིག་གཞུང་སྲུང་སྐྱོབ་ཀྱི་རང་དབང་རྡོག་རོལ་ཆེན་པོ་གཏོང་བཞིན་པའི་གནད་དོན་ཁག་བསྐྱར་དུ་གསལ་སྟོན་དང་སྦྲགས། མཉམ་འབྲེལ་རྒྱལ་ཚོགས་ནས་རྒྱ་ནག་གཞུང་ལ་བོད་མི་སྤྱི་དང་། ལྷག་པར་དུ་འབྲོག་པ་ཚོའི་རིག་གཞུང་སྲུང་སྐྱོབ་ཀྱི་རང་དབང་ལོངས་སུ་སྤྱོད་ཐུབ་ཆེད། རྒྱ་ནག་གཞུང་ལ་ལམ་སྟོན་ཁ་གསལ་ཞིག་གནང་དགོས་པའི་རེ་སྐུལ་ཞུས་ཡོད་པ་རེད། མཚམས་འདི་ནས་ཟླ་གཅིག་གི་གལ་ཆེའི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་སྙན་སྒྲོན་ཞུས་ཟིན་པ་ཡིན། ང་ཚོའི་ལས་རིམ་གསན་གཟིགས་གནང་བར་བཀའ་དྲིན་ཆེ། ཟླ་རྗེས་མར་སླར་ཡང་མཇལ་ཡོང་།